དེ་རིང་འཇིགས་མེད་ལགས་ཀྱི་སྐྲ་བཞར་ཁང་ལ་ཡོད། ཨ་ནི་དང་པོ་ཁྱེད་རང་གིས་ཁོང་རྣམ་ཚོར་ངོ་སྤྲོད་ཞིག་གནང་དང་། ཨོ། ང་མིང་ལ་འཇིགས་མེད་ལབ་ར། ནང་ལོགས་ཕེབས་ཤོག Outstanding Achievement ལབ་ནས་ཨེ་ཝར་ཌི་ཅིག་རག་རེད་ཡ། མུམ་བྷའི་ལ་ཊེ་ནིང་བྱས་རེད། འདི་བིབ་ལན་ལ་སྦྱངས་རེད། ཨོ། བྱས་ཙང་དེ་རིང་ཁ་སང་གཞོན་སྐྱེས་མང་པོ་ཞིག་འདུག་འདི་སྦྱང་མཁན་ཁོང་རྣམ་ཚོར་ག་རེ་གསུང་ཡོད། ངའི་ས་ལོན་འདི་ག་ཡོད་ལབ་ན་ར་བྷི་རི་གེ་རོཌ་ལ་ཡོད་རེད། སྦེང་ལོར་གྱི་བྷི་རི་གེ་རོཌ་ཡོད་ར། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་འཇིགས་མེད་ལགས་ཀྱི་སྐྲ་བཞར་ཁང་ལ་ཡོད། ཨ་ནི་དང་པོ་ཁྱེད་རང་གིས་ཁོང་རྣམ་ཚོར་ངོ་སྤྲོད་ཞིག་གནང་དང་། ཨོ། ང་མིང་ལ་འཇིགས་མེད་ལབ་ར། ཨ་ནི་ངའི་ག་ཅི་ས་ལོན་ལ་མིང་ལ་Green Tara Unisex Salon ལབ་རེད། འོ་འདི་བྷི་རི་གེ་རོཌ་ལ་ཡོད་རེད། བྷི་རི་གེ་རོཌ་གི་མོ་ནག་གི་ཨོ་པོ་ཟིཊ་ལ་ཡོད་ར། སེ་ཀེན་ཌི་ཕ་ལོར་ལ་ཡོད། སྒོ་ག་དུས་ཕྱེ་གནང་རེད། ག་དུས་ཕྱེ་སྒོ་རྒྱབ། ཊའི་མིང་དེ་ཞོགས་ཀའི་ཆུ་ཚོད་11་ནས་དགོང་དག་ཆུ་ཚོད་9་པ་བར་དུ་རེད། བུ་དང་བུ་མོ་གཉིས་ཀ་ལ་ཡོད་རེད། ཡང་མིན་ན་བུ་མོ་གཅིག་པོ་རེད། ཡ། བུ་དང་བུ་མོ་གཉིས་ཀ་ལ་ཡོད་རེད། ཡུ་ནི་སེག་སི་ར། ཨ་ནི་བུ་དང་བུ་མོ་གཉིས་ཀ་ལ་ཡོད་རེད། ཨ་ནི་བུ་མོ་ལ་དམིགས་བསལ་ང་ཚོ་ད་ཨའི་ལེ་ཤེས་དང་ནེལ་སི་དང་ཨ་ནི་ཧའི་ཌ་ཕེ་ཤལ་ཡོད་རེད། ཨ་ནི་ཕེ་ཤལ་ཡོད་རེད། པེ་ཌི་ཁྱོར་ཡོད་རེད། ཨ་ནི་བུ་ལ་བི་ད་སྐྲ་གཏུབ་ཀ་ལར་དང་ཨ་ནི་པེ་ཌི་ཁྱོར་མེ་ནི་ཁྱོར་ཕེ་ཤལ་ཚང་མ་ཡོད་རེད། གཟའ་སྤེན་པ་ཉི་མ་སྒོ་ཕྱེ་གནང་གི་རེད་ག་འདྲ་རེད། ཡ། ང་ཚོ་ཝིག་ཚང་མ་ཨོ་པན་འགྲོ་རེད། ཡ། ཨ་ནི་ཁྱེད་རང་གི་ཁྱེད་རང་ཚོང་ཁང་གསར་པ་རེད་བ། ག་ཚོད་འགྲོ་རེད། ཨོ། ད་ང་ཚོ་this year ལ་སྒོ་ཕྱེ་ཡིན་པ། སྤྱི་ཟླ་དང་པོ་གི་ཏ་རིག་17་ལ་སྒོ་ཕྱེ་རེད། ཨ་ལེ་ལེ། ཟླ་བ་6། ཡ། ད་ཟླ་བ་6་འགྲོ་གི་རེད། ལེས་ལེས། ཨ་ནི་ཁྱེད་རང་གི་ནང་ལོགས་ལྟ་སྐོར་ཞིག་བྱེད་ན་ར། ཡ་ཡ། ངའི་ས་ལོན་འདི་ག་ཡོད་ལབ་ན་ར་བྷི་རི་གེ་རོཌ་ལ་ཡོད་རེད། སྦེང་ལོར་གྱི་བྷི་རི་གེ་རོཌ་ཡོད་ར། མོ་ནག་གི་ཨོ་པོ་ཟིཊ་ལ་ཡོད་ར། སེ་ཀེན་ཌི་ཕ་ལོར་ལ་ཡོད་རེད། ཨ་ནི་ང་ཚོ་ནང་ལོགས་གཏོང་། ཇུས་ལི་ར་འདི་ནི་མར་འགྲོ་རེད། ལེཕ་ཊི་ལ་ར། ལེཕ་ཊི་ལ་སླེབས་པ་རེད། ང་ཚོ་ས་ལོན་འདི་འདི་ལ་རེད། སེ་ཀེན་ཌི་ཕ་ལོར་ལ་ཡོད་ར། ཡ། ད་ང་ཚོ་ས་ལོན་འདི་སེ་ཀེན་ཌི་ཕ་ལོར་ལ་ཡོད་རེད། ད་ག་རང་ལ་ཡོད་རེད། Welcome to Green Tara Salon. ནང་ལོགས་ཕེབས་ཤོག་འདི་རི་སེབ་ཤན་རེད། ཨ་ནི་འདི་ནེལ་བར་རེད་ཡ། སོ་མོ་བཟོས་ཡ། སོ་མོ་ལའིཀ་ནེལ་ཨེགས་ཊེན་ཤན་དང་ཇེལ་པོ་ལིཤ་དང་གང་ཟག་བྱེད་དགོས་རེད་ཡ། འདི་ནེལ་བར་རེད། ཨ་ནི་འདི་ཀ་ཊིང་དང་ཀ་ལར་བཏང་ས་ཡོད་ར། སྐྲ་གཏུབ་ས་ཡོད་རེད། ཀ་ལར་བཏང་ཡོད་རེད། དེ་ལ་ཡོད་རེད། ཨ་ནི་ཕ་ཆོས་དེ་ལ་ཡོད་རེད། གཉིས་ཀ་ཡོད་རེད། བུ་དང་བུ་མོ་གཉིས་ཀ་ལ་པ་རའི་ཝེ་སི་ཡོད་རེད་ཡ། ཁ་ཤས་ཡང་བུ་མོ་འགྲོ་ལི་དེ་བུ་བདེ་བོ་མེད། བུ་བདེ་བོ་དེ་བུ་མོ་བདེ་བོ་མེད། གཉིས་ཀ་ལ་པ་རའི་ཝེ་སི་ཡོད་རེད། འདི་རི་ཊེལ་པྲོ་ཌག་རེད། ཨ་ནི་ནང་ལོགས་སླེབས་ན་ར་དེ་ལ་འདི་ཡོད་རེད། པེ་ཌི་ཁྱོར་ཡོད་ར། པེ་ཌི་ཁྱོར་བྱེད་ས་ཡོད་རེད། རྐང་པ་བཀྲུ་ས་ཡོད་ར། རྐང་པ་བཀྲུས། ཨ་ནི་འདི་ནི་མར་ལྷོད་ལྷོད་བཞིན་བིའུ་བལྟ་ཡོད་རེད་ཡ། ནི་མར་ཏིས་ཇེ་སྡུག་རུ་བྱས་ཡོད་རེད་ཡ། དུས་ཚོད་ལྷོད་ལྷོད་བཞིན་བསྡད་ཡོད་རེད་འདི་ནི་མར་ཡོད་ར། ཨ་ནི་འདི་ནང་ལོགས་ལ་འདི་ཡོད་རེད། འདི་འདི་རེད། བེག་ཝོ་ཤི་ར། མགོ་བཀྲུ་ས། མགོ་བཀྲུ་ས་རེད། ཨ་ནི་འདི་ནང་ལོགས་འདི་རེད། ཝེག་སིང་དང་ཕེ་ཤལ་བྱེད་ས་རེད། ཨ་ནི་འདི་ལ་ཝེག་སིང་གཅིག་རེད། འདི་ལ་ང་ཚོ་འདི་ཡོད་རེད། ཧའི་ཌ་ཕེ་ཤལ་ཡོད་ར། ད་སྦེང་ལོར་ས་ལོན་མང་ཆེ་ལ་ཁ་ཤས་ཅིག་ལ་ཡོད་རེད་ཡ། ད་ང་ཚོ་ས་ལོན་ལ་བི་འདི་ཡོད་ར། འདི་ཧའི་ཌ་ཕེ་ཤལ་ལས་7་in་1་ལས་རེད། གདོང་པ་པིག་མེན་ཊེ་ཤན་འགྲོ་དང་འདི་ཡོད་ར། ཞབས་དག་དེ་འདུག་པ་ར། ཡོད་ཡག་པོ་གཙང་མ་བཟོས་ཡོད་རེད་ཡ། ཡ། ཨ་ནི་ད་ཨ་ནི་ག་རེ། འདི་ཉི་མ་ང་ལས་ཀ་བྱེད་དུས་རེད། ང་ལ་ཨེ་ཝར་ཌི་རག་རྒྱུ་རེད། 2019་ལ་ར། བིབ་ལན་HSR ལ་ལས་ཀ་བྱེད་དུས་རེད། འདི་ཚང་མ་འདི་རུ་རེད། མི་སི་ཊི་རི་ཨོ་ཌིཊ་ལས་རེད་ཡ། འདི་ང་ལ་Outstanding Achievement ལབ་ནས་ཨེ་ཝར་ཌི་ཅིག་རག་རེད་ཡ། སི་ཊའི་ལིསི་15་བཟོས་རེད། འོ་ཚང་མ་འདི་ལ་ད་སུ་ལས་ཀ་ཡག་འདུག་ལབ་ནས་དེ་གཅིག་ལ་ཨེ་ཝར་ཌི་རག་འོ་ར། འོ་འདི་ང་2019་ལ་རག་རེད། བིབ་ལན་ལ་ཡ། ཨ་ནི་འདི་འདི་རེད། ངས་ཅིག་ག་རེ། ཝན་སི་པ་ཝརལ་ལ་ཊེ་ནིང་བྱེད་ཀྱི་ཡོད་ར། མུམ་བྷའི་ལ་ཊེ་ནིང་བྱེད་རེད། འདི་ཡ་ད་འདི་ག་ཅིག་ཀྲུ་སི་ལ་གྲུ་གཟིངས་ལ་ལས་ཀ་བྱེད་ཡ་ཅིག་ཡོད་ར། འོ་འདི་སར་ཊི་ཕི་ཀེ་ཊི་འོ་བྱེད་ན་ཡོད་ར། འདི་ང་ཚོ་མུམ་བྷའི་ལ་བྱེད་རེད། ཨ་ནི་འདི་ངའི་ཅིག་སར་ཊི་ཕི་ཀེ་ཊི་རེད། སྔོན་མ་ང་སྦྱང་དུས་ང་སྔོན་མ་བིབ་ལན་ལ་སྦྱངས་རེད། ཨོ། 2016་ལ་སྦྱངས་རེད། 6 months course རེད་ཡ། Foundation course ལས་འདི་ལ་ཡ། དེ་དུས་ང་ཚོ་ཡོད་དུས་འདི་ཡོད། ཨ་དུ་ན་བྷ་བི་ལ་ཅ། ཧྥ་རན་ཨག་ཏར་གི་ex wife། མོ་གི་signature རྒྱག་ཡོད། ད་ཉི་མ་མོ་བ་དུས་ང་ཚོ་མོ་མཉམ་པོ་training བྱེད་པུ་ར་བྱེད་ཡོད་ར། ཡ། ད་རང་ཡིན། Thank you. ད་འཇིགས་མེད་ལགས་ཀྱིས་ནང་ལོགས་ཚང་མ་སྟོན་གནང་སོང་ཨ། ཨ་ནི་དེ་ནང་བཞིན་གྱི་ཁོ་རང་ལ་གཟེངས་རྟགས་རག་གནང་གི་ཡོད་རེད་པ། ཡ། འོ་དེ་ད་དཀའ་ལས་མང་པོ་ཞིག་བརྒྱབ་བྱས་རག་གནང་གི་ཡོད་རེད་པ། བྱས་ཙང་དེ་རིང་ཁ་སང་གཞོན་སྐྱེས་མང་པོ་ཞིག་འདུག་འདི་སྦྱང་མཁན་ཁོ་རང་ཚོར་ག་རེ་གསུང་ཡོད། ད་ངས་ག་ལ་ཡོད་ལབ་ན་ད་ལྟ་སྦྱང་ས་རོ་ད་མང་པོ་དཔེ་ཡོད་རེད་ཡོ། ཡིན་ནའི་ད་ང་རང་སྦྱང་ས་ཞུ་ར་ད་ཉམས་མྱོང་བསགས་ཡོད་ཅིག་ར། འོ་འདི་ལ་ངས་སྤུ་གུ་མང་པོ་ཅིག་ལ་གཞོན་སྐྱེས་མང་པོ་ཅིག་ལ་recommend བྱས་ཡིན་པ། བིབ་ལན་ལ་སྦྱང་ན་ཡག་པོ་འདུག་ལབ་ན་ག་ལབ་ན་གོང་ཚད་ད་འདྲ་བོ་འདྲ་བོ་འདྲ་བོ་ཞིག་ཡོད་རེད་ཡ། ཟླ་བ་6་ལ་འབུམ་གཉིས་འདྲ་བོ་ཞིག་རེད། ཡིན་ནའི་བསླབ་སྟངས་དང་དེ་ཚོ་པུ་ར་ར་ཡོད་ཡག་པོ་བོ་ལི་ཝུཌ་གི་style དང་Hollywood གི་ཞིག་ཡོད་ར། ཨ་ནི་སྦྱང་ཚར་རྗེས་ལ་ར་ག་ལ་ཡག་པོ་ན་scope ཡག་པོ་ཡོད་རེད། རྗེས་མ་ཕྱི་རྒྱལ་འགྲོ་ན་རེད། ག་འགྲོ་ན་རེད། ཁོང་ཚོ་ལ་ཅིག་ཡོད་ར། ལས་ཀ་མ་རག་ར་སྐྱོན་ཅི་ཡོད་མ་རེད། ད་འོ་དེ་འདྲ་ངས་སྦྱང་ན་ལག་ཤེས་རོ་སྦྱང་ན་ཕྱི་རྒྱལ་རོ་འགྲོ་ན་རེད། ག་འགྲོ་ན་རེད། ད་ཁེ་ཕན་འོང་དུ་ཡོད་རེད། རེད་རེད་རེད། ཡ། རེད། ཨ་ནི་ཟླ་བ་ག་ཚོད་སྦྱངས་ན་དེ། ང་འདི་སྦྱང་དུས་ཟླ་བ་6་རེད་ཡ། ཟླ་བ་6་course རེད། སློབ་གཉེར་ཚང་མ་རྒྱ་གར་རེད། སློབ་གཉེར་ཚང་མ་ཁ་ཤས་ཅིག་རྒྱ་གར་རེད། ཁ་ཤས་ང་ཚོ་གདོང་པ་North East རེད་ཡ། འོ་འདི་མ་རེད། ཨ་ནི་ང་ཚོ་ང་ཡོད་དུས་ཡང་ཕྱི་ལོགས་ནས་སླེབས་རེད་འདི་ཡ། Like international སློབ་གཉེར་རེད་ཡ། རྒྱ་མི་འདྲ་བོ་དང་ཧིན་དི་འདྲ་བོ་སླེབས་རེད། ད་དེང་སང་དུས་ཚོད་ལ་ཡིན་ནའི་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད། མུམ་བྷའི་ནས་སློབ་གཉེར་ཡོད་རེད། ཨ་ནི་མཚམས་མཚམས་མུམ་བྷའི་ནས་ཁོང་ཚོ་training འདྲ་བོ་ཁྲིད་རེད། ཡོད་ཡག་པོ་ཚང་མ་ད་ལྟ་འདི་རེད། བོ་ལི་ཝུཌ་ལ་ལས་ཀ་བྱེད་མཁན་ཡོད་ར། ཁོང་ཚོ་གི་actor དང་actress དང་སྐྲ་བཟོ་མཁན་ཡོད་ར། ཁོང་དེ་ཚོ་གི་བསླབ་པ་སླེབས་ཀྱི་ཡོད་རེད་ཡ། ད་ཁོང་ཚོ་དེ་ག་ཨེ་འདྲ་ཡག་པོ་ར། གཞན་པ་ལྟ་བུའི་ཨེ་འདྲ་རག་གི་ཡོད་རེད། ད་ཡིན་ནའི་ད་ང་རང་སྦྱང་ས་གི་ཉམས་མྱོང་བསགས་ཡོད་ཅིག་ར། འོ་འདི་ད་ཡོད་ཡག་པོ་འདུག་ཉམས། ལགས་སོ། ཨ་ནི་ད་སྦེང་ལོར་མང་པོ་ཡོད་ཀྱི་རེད་པ་སྦྱང་ས། ཡ། སྦེང་ལོར་ལ་ད་སྦྱང་ས་ད་ཡོད་མང་པོ་རེད། ཡིན་ནའི་ད་ད་ལྟ་བར་དུ་ད་ངེད་ཀྱི་recommend བྱེད་ཀྱི་ཡོད་ཅིག་ར། བིབ་ལན་ནས་སྦྱང་གི་ཡོད་ཅིག་སྤུ་གུ་ཡོད་ར། ད་ལྟ་བར་དུ་ད་ཁོང་ཚོ་ལག་ཤེས་ད་ཡོད་ཡག་པོ་རེད། ད་བྱེད་མ་བཅུག་ད་ཁོ་རང་ཚོ་ལག་པ་ར། སོ་སོ་ལ་དབྱིངས་ཡོད་ན་ད་ག་རེ་བྱས་ན་ར་བྱེད་ཐུབ་ཀྱི་རེད་ཡ། སོ་སོ་ལ་དབྱིངས་མེད་ན་ར་ག་ཚོད་སྦྱངས་ན་ར་བྱེད་ཐུབ་མ་རེད། རེད་རེད་རེད། ཡ། བིབ་ལན་ལབ་དེ་སྐད་གྲགས་ཆེན་པོ་རེད་ག་འདྲ་རེད། ཡ། སྤྱིར་བཏང་གི་རྒྱ་གར་ནང་ལ་ད་བིབ་ལན་ལབ་དེ་ད་སྐད་གྲགས་ཆེན་པོ་རེད་ཡ། རིན་ཏཱ་ར་ལ་འདི་གཅིག་པོ་མིན་མགྲོན་ཁང་ཡོད་ར་ཡ། ཡ། གཞན་པ་ནས་གུས་མོ་བརྙན་ཐུང་གཟིགས་མཁན་འདྲ་ཕྱི་རྒྱལ་དང་ས་ཆ་གཞན་པ་ནས་ཕེབས་ན་ར་བ། ཡང་མགྲོན་ཁང་དང་འདྲ་ག་པར་ཡོད་རེད་གསུངས་འདུག་བ། ཁྱེད་རང་དེ་རེད་རེད། མགྲོན་ཁང་ཡོད་ར། མགྲོན་ཁང་ཡོད་རེད། ཨ་ནི་ཟ་ཁང་ཡོད་རེད། ཨ་ནི་salon ཡོད་རེད། ཨ་ཁྱེད་རང་ཚོ་གལ་སྲིད་ཕེབས་ཡ་ཡིན་པ་ཡིན་ན་ཁོང་འབྲེལ་བ་གནང་དང་བ། ཁ་པར་འདྲ་བཞག་ག་ཡ་ཡ། Instagram། Yes. དེ་བ་ལ་བཞག་དེ་བ་བཞག་བཞག་ཡིན་ཟེར་བ། ཨ་ཁྱེད་རང་ཚོ་འབྲེལ་བ་གནང་དང་། ཡོད་ར་མགྲོན་ཁང་དང་ཚང་མ། མགྲོན་ཁང་ཡོད་རེད། ཟ་ཁང་ཡོད་ར། Yes. འོ་འདི་རེད་ཤག་འཇིགས་མེད་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། སྐྲ་ཚོན་སྐྲ་རྒྱ་གར་གྱི་སྐྲ་བཞར་ཁང་ཕྱིན་ནས་ཅིག་སེམས་ནང་དངངས་སྐྲག་ཞུམ་སྟེ་ཅིག་ཡག་པོ་བཟོ་ཡོད་ན་བསམ་ནས་ཅིག་འདུག་རེད་བ། ཨ་ནི་ཁོང་གིས་ལག་རྩལ་ཚང་མ་སྟོན་གནང་སོང་། དེ་རིང་ཐུགས་རྗེ་གནང་ཟེར་བ། ཨ་ནི་ཁྱེད་རང་ཚོ་གལ་སྲིད་བུ་མོ་འདྲ་སྐད་ཆ་དྲིས་འདུག་རྣམ་དཔྱོད་སྦེང་ལོར་ལ་སྐྲ་བཟོ་ས་ག་པར་ཡག་པོ་ཡོད་རེད་ཟེར་དེ་ཕེབས་གནང་ཟེར་བ། འཇིགས་མེད་ལགས་ནི་རྒྱ་གར་ནང་གི་སློབ་གྲྭ་ཡག་ཤོས་དེ་ལ་ཐེབས་ར། ལག་རྩལ་ནི་བཤད་དགོས་ཡོད་མ་རེད། སྔོན་མ་ང་2020ལ་ཁོང་གིས་ཅིག་གཏུབ་གནང་ར། ཡ། ཚོན་བཏང་གནང་ར། བརྙན་ཐུང་དང་ཚང་མ་ཡོད། འོན་ཏེ་སྦྱིན་བདག་ཆགས་པ་འདི་ཚོར་སྣང་ག་འདྲ་རེད། ད་ཚོར་སྣང་ད་སྐྱིད་པོ་ད་འདུག་ར། ཡིན་ནའི་ད་སོ་སོ་ཡང་འགན་མང་པོ་ཞིག་འཁྱེར་འདུག responsibility མང་ང་འགྲོ་ཞིག་ར། སྔོན་མ་ཕྱི་ལོགས་སླེབས་དུས་ཡང་response ཞེ་དྲག་མེད་རྒྱུ་རེད་ར། ད་ད་ལྟ་སོ་སོ་ག་ལ་སླེབས་དུས་སྦྱིན་བདག་ཆགས་དུས་ཡང་ད་འགན་མང་པོ་འཁྱེར། ཡང་ལས་ཀ་བྱེད་མཁན་དེ་ཚོ་ལ་ཡང་training མང་པོ་སྤྲད་པ་ར། ད་ང་སོ་སོ་རང་གི་train སྤྲད་པ་ར། ད་འོ་འདི་གི་ད་training འགྲོ་སྤྲད། ད་འོ་འདི་དེ་ཞིག་ད་ག་ལོར་ད་ག་ལོར་response དེ་མང་ང་ཡོད་ཀྱི་རེད་feel ཡིན། ཡིན་ནའི་ད་ཚོར་བ་ད་སྐྱིད་པོ་འདུག proud feeling འདུག་ལི་དེ་ག་ན་ན་ལོ་བརྒྱད་དགུ་ཕྱི་ལོགས་ལས་ཀ་བྱེད་ར། ཨ་ནི་སོ་སོ་གི་ཚོང་རྒྱག་དུས་ཨ་ནི་ད་feeling ཅིག་ཡང་མ་འདྲ་འགྲོ་ཞིག་འདུག་ཡ། རེད་རེད། ཁྱེད་རང་དེ་ལས་བུ་མོ་འདྲ་སྦྱང་སྙིང་བྲོ་ན་བསླབ་ཀྱི་ཡོད་གསུངས་འདུག་ཨ། འོ་འདི་ག་འདྲ་རེད། ཡ། བོད་རིགས་འདྲ་ལེན་ན་འགྲིག་གི་རེད། ཡ་སུ་ལེན་ན་འགྲིག་གི་རེད། ཡིན་ནའི་ང་ད་ལྟ་ང་ཚོ་བུ་མོ་ཅིག་ཡོད་རེད། North East བུ་མོ་ཅིག་ཡོད་རེད། མོ་དེ་སྦྱང་ང་སླེབས་ཡོད་རེད། ཡིན་མོ་ལ་training འགྲོ་ཁྲིད་ཡ། ཟླ་བ་གཉིས་training རེད། ད་མོ་ད་ལྟ་training ཚར་ཚར་རེད། ཡིན་ནའི་མོ་ད་ལྟ་ད་intern འགྲོ་བྱེད་ཡོད་རེད་ཡ། ད་སྦྱང་རྒྱུ་ཅིག་ར། མོ་རང་གི་གྲོགས་མོ་རོ་སྐད་བཏང་། མོ་རོ་ལོ་སྐད་བཏང་། འདི་ལ་སྐྲ་གཏུབ་ཀ་ལར་བཏང་། ད་མོ་རང་གི་ད་སྦྱང་རྒྱུ་པུ་ར་མོ་རང་གི་ད་internship བྱེད་ཡོད་ར། མོ་རང་གི་པུ་ར་འོ་འདི་བྱེད་ཡོད་ར། ཡ། ལགས་སོ། ཨ་ནི་ཁྱེད་རང་གི་བྱ་གཞག་གསར་པ་ར། ལས་ཀ་དེ་ནི་ཡག་པོ་ཡོང་ཤོག་སྨོན་ལམ་རྒྱག་ད་ར། ཨ་ནི་དཔེ་ཡག་པོ་རེད། ལོ་ཆུང་ཆུང་ནས་བྱས་སོ་སོ་སྐུ་ལས་སྐྱོན་བྱས་རེད་པ། ང་ཚོ་མང་ཆེ་ཅིག་ད་མི་ཚེ་ནང་ག་རེ་བྱུང་ན་བསམ་ཧ་གོ་མི་འདུག་ སློབ་གྲྭ་ཆེན་མོ་ཕྱིན་ཀོ་ལེཇ་ཕྱིན་ཡང་ཅིག་ལམ་ཁ་བརླག་སྐྱོ་འགྲོ་ཞུ་དོ་མང་ཆེ། རེད། ཁྱེད་རང་གིས་དངོས་གནས་ཡག་པོ་ཞེ་དྲག་རེད་བསམ་གྱི་རེད་བ། ང་ཚོ་མང་པོ་ཅིག་སྦྱང་ཡ་འདུག་ཁྱེད་རང་ཚོ་ནས། ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཁྱེད་རང་ཚོས་གསན་གཟིགས་གནང་ཐུགས་རྗེ་གནང་། གལ་སྲིད་སྐྲ་བཟོས་ན་དང་མགྲོན་ཁང་དང་འདྲ་དགོས་ཡོད་ན་བྷི་རི་ཀི་རོ་ཌི་རང་ཡོད་རེད། གོང་དུ་ཁོང་གིས་སྟོན་གནང་ནང་བཞིན། ཨ་ནི་དེ་རིང་གི་ལེ་ཚན་དེ་མཇུག་དོན་རྗེས་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ། བའི། ཁམས་བཟང་། འདི་འཇིགས་མེད་ལགས་ཀྱི་སྐྲ་བཞར་ཁང་གསར་པ་ཞིག་འདུག་འདི་སླེབས་ཡོད། དེ་རིང་མཛེས་མོ་བཟོ་བ། བཀྲ་ཤིས་བདེ་ལེགས། ཁྱེད་རང་བཟོ་བ་སླེབས་ཡོད་ནི་ཁྱེད་རང་ཚོ་གཟིགས་རེད། བརྙན་ཐུང་འདི་མུ་མཐུད་གཟིགས་རོགས་གནང་། ཡ། འདིར་བོན་མེ་ཀར་རེད་ར། ཨ་ལས། འདི་ག་ཅིག་ལབ་བས། སྐྲ་ནམ་རྒྱུན་ང་ཚོ་བྷི་ལིཆ་བཏང་དུས་དང་ཀ་ལར་བཏང་དུས་ཡང་བླུག་དགོས་རེད་ཡ། ནམ་བར་1་ཡ། ཁ་ཅིག་ན་སྐྲ་སེབ་བྱ་ཡ་ཅིག་སྐྲ་བོན་ཡོད་ར། ཁ་ལ་ན་དེ་འདི་ཁ་ལ་ན་མང་ཆེ་པོ་ར་སྐྲ་བོན་ལ་ལས་ཀ་བྱེད་དགོས་རེད། ཨ་ལས། ཀ་ལར་བཏང་ང་དང་ང་ཚོ་ཚོན་ཁྲ་བཏང་གི་དང་བྷི་ལིཆ་བཏང་དང་དེ་ལུགས་འདི་སྐྲ་སེབ་ཡོད་རེད། ཨ་ལས། འདི་ནམ་བར་1་ང་ཚོ་ཀ་ལར་བུ་ལ་མིགས་བྱེད་དགོས་རེད། འདི་ནམ་བར་2་ག་རེ་ང་ཚོ་ཀ་ལར་བཏང་ཚར་རྗེས་ལ་ར་བེག་ཝོ་ཤི་ལ་ར་ཨེབ་ལའི་བྱེད་དགོས་རེད། ཨ་ལས། འདི་ནམ་བར་1། འདི་བི་ཕོར་ཨེན་ཨཕ་ཊར། མོ་དྲན་སོང་།